ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ། བཞུགས་སྒར་རྡ་རམ་ས་ལ་ལ་ཡ། རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ཀྱིས་འགན་འཁུར་བྱས་པའི་ཐོག་ནས་རིག་གནས་ནང་འདྲེན་གྱི་ད་ལྟ་ལས་འཆར་ཅིག་དབུ་འཛུགས་གནང་ཡོད་རེད། ད་འདི་ནང་གཙོ་བོ་ཨ་ནི་ཕྱི་རོལ་པའི་གི་ཆོས་ལུགས་ཁག་ནང་ལོགས་ལ་ཡ། ད་རིག་གནས་འདི་གའི་དེ་ནང་ནས་ཡང་ཅིག་བསླབ་བྱ་བླང་དགོས་ཡ་ད་འདི་འདྲའི་གི་ཐོག་ནས་ཉམས་ཞིབ་དང་ཡིག་སྒྱུར་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད། དང་པོ་དེ་ལ་ཡ་རྒན་བསོད་ནམས་དབང་ཕྱུག་ལགས། རིག་གནས་ནང་འདྲེན་ཟེར་ཡ་དེ་ག་འདྲ་ཅིག་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་རེད། བཀྲ་ཤིས་ཞུ་ལགས། ད་ངེད་ལ་གཞིས་བྱེས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ནི་རིག་གནས་ནང་འདྲེན་ཟེར་ཡ་དེ་ད་ལྟ་ང་ཚོའི་སྐད་ཡིག་ནང་ལོགས་ལ་མེད་བསྡད་པ། སྐད་ཡིག་གཞན་ནང་ལོགས་ལ་ཡོད་བསྡད་པ་གང་ཞིག་ལ་ད་ལྟའི་གནས་སྐབས་སུ་ང་ཚོའི་སྤྱི་བོད་ཡོངས་དང་བྱེ་བྲག་དེ་ཡང་བོད་ནང་ལོགས་ཀྱི་ད་བོད་པ་ཚོ་ལ་དམིགས་བསལ་དགོས་གལ་ཆེ་བའི་ད་ནི་སྐད་ཡིག་གཞན་ནང་ལ་ཡོད་རྒྱུ་རིག་གནས་དེ་ཚོ་བོད་ཡིག་ནང་ལ་ཚུར་ཕབ་སྒྱུར་བྱེད་ཡ་གི་ད་ལས་འཆར་དེ་ལ་བཀའ་འདི་རིག་གནས་ནང་འདྲེན་ཟེར་ཡ་དེ་འདྲ་ཅིག་གོ་བ་ལེན་ཏེ། ད་འདི་རྒན་ལགས་འདི་ནང་ལ་ཡ་ད་ལྟའི་ནང་པ་སངས་རྒྱས་པའི་གི་ད་སེམས་ཁམས་རིག་པ། སེམས་ཁམས་རིག་པ་དང་ད་ནང་དོན་རིག་པ་གཙོ་བོར་གྱུར་པའི་ད་ཅིག་བོད་ཀྱི་རིག་གནས་ནང་ལ་ཡང་ཕྱི་ལོགས་ལ་ཡང་དཔེ་བླང་དགོས་ཡ་དེ་འདྲ་ད་ལྟ་ཅིག་དམིགས་བསལ་ཡང་གལ་ཆེན་པོ་ཟེར་ཡ་འདྲ་པོ་དེ་འདྲ་ད་ལྟ་ཛ་དྲག་གི་ད་ལྟ་ལས་གཞི་འདི་བརྩམས་ན་ཡང་དགོས་ཡ་གི་ཁ་ཚ་དགོས་གཏུགས་ཀྱི་ཛ་དྲག་གི་གནས་སྟངས་འདྲ་པོ་དང་ཅིག་དེ་བླང་བྱ་འདྲ་པོ་ག་རེ་ག་རེ་གཟིགས་ཡོད་འགྲོ། ཨོ་རྒན་བཀྲ་ཤིས་ཡོད་ལགས། དེ་དྲི་བ་དེ་ཞེ་དྲག་གནད་ལ་འཁེལ་པོ་ཅིག་རེད། ད་ལྟའི་གནས་སྐབས་སུ་ད་ང་ཚོ་བོད་ཕྱི་ནང་གཉིས་ཀ་གི་མི་རབས་གསར་པ་དེ་ཚོ་ང་རང་ཚོ་སྐད་ཡིག་ནང་ལ་ཡོད་བསྡད་པ་འདི་གཅིག་པོ་གིས་འདང་གི་མེད་པ། འདི་ལས་སྤྲོས་ནས་རྒྱ་ཆེ་ས་ནས་ལྟ་དགོས་ཡ་དང་སྦྱང་དགོས་ཡ་ཅིག་ཡིན་པའི་ཚོར་སྣང་དེ་ཤུགས་ཆེན་པོ་དང་ཐུན་མོང་ལ་རེད་ཤག་རེད། དེ་ཡིན་ནའི་ད་ང་ཚོ་ལ་ཡོད་བསྡད་པ་དེ་ག་རེ་ཟེར་ན་ནང་བསྟན་རིག་པའི་གི་གཞུང་ལུགས་དེ་རྒྱ་ཆེན་པོ་ཞིག་ཡོད་བསྡད་པ་བྱས། ད་མེད་བསྡད་པ་དེ་ག་རེ་ཟེར་ན། དཔེར་ན་རྒྱ་གར་ལ་མཚོན་པ་ཡིན་ན་རྒྱ་གར་ད་ལྟ་གྲུབ་མཐའ་ཁག་མང་པོ་ཞིག་ཡོད་རེད། དེ་ཚོ་གི་གཞུང་ལུགས་དེ་གའི་ཆ་ཚང་བ་ཅིག་བང་འགྲིག་པོ་ཅིག་ཁོ་རང་ཚོ་ལུགས་ག་རེ་ཡོད་པ་ཇི་མ་ཇི་བཞིན་ཀློག་ཡག་གི་དཔེ་དེབ་མེད་བསྡད་པ་གཅིག་ཚན་རིག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་བཙུགས་ནས་ད་དགའ་རབ་སོང་ཚར་བ་རེད་དེ། ད་དུང་ཚན་རིག་གི་རྩ་བའི་གཞུང་དེ་ཚོ་རྩ་ནས་ཚུར་ལེན་མ་ཐུབ་ལྷག་བསྡད་པ་གཉིས། ནུབ་ཕྱོགས་པའི་ལྟ་གྲུབ་དེ་དེ་སྔ་ཡིན་ན་ཇི་ལྟར་གོ་རྒྱུ་ཚོར་རྒྱུ་ཟེར་ཡོད་མ་རེད་དེ། དེ་སྐབས་སུ་ད་ང་ཚོ་བོད་པའི་ཕྱི་ནང་གཉིས་ཀ་ལ་ཏོག་ཙམ་ཅིག་ག་བ་ག་ས་ནས་གླེང་ཙམ་བཤད་ཙམ་འདྲ་བོ་བྱེད། རྒྱ་ཆེ་ས་ནས་ཞིབ་ཚགས་པོ་ལྟ་ཡག་གི་གཞུང་འདྲ་བོ་གང་ཡང་མ་རག་དུས་སྐབས་ལ། ད་འདི་དངོས་གནས་བྱས་ན་རྒྱ་གར་ནང་ལོགས་ད་ལྟ་ང་ཚོ་ཡོད་བསྡད་པའི་ཤེས་ཡོན་ཅན་ཚོས་ཨ་ནི་མཐུན་རྐྱེན་ཡོད་མཁན་ཚོས་ཨ་ནི་དཔུང་པ་མཉམ་དུ་སྦྲེལ་ནས་ད་བོད་ནང་ལོགས་ལ་ཕར་ང་ཚོས་རོགས་པ་བྱེད་ཐུབ་ཡ་བྱེད་དགོས་ཡ་ཡིན་མིན་གཅིག་འདི་ཆགས་བསྡད་པའི་རྒན་བཀྲ་ཤིས་ཞུ་ལགས། ཡིན་དུས་སྐབས་ལ་ང་ཚོས་ད་ལྟའི་གནས་སྐབས་སུ་དེ་གོམ་པ་གཅིག་བརྒྱབ་ནས་འདི་ལས་འགུལ་དེ་སྤེལ་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་ང་ཚོའི་གཞུག་གུ་ལ་ད་ཕལ་ཆེར་ཁག་པོ་ཁག་པོ། ང་ཚོའི་མི་རབས་གཞུག་གུ་མང་མང་འགྲོ་དུས་སྐབས་ནི་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་ཤ་ཚ་དང་རྒྱུས་མངའ་ལེན་ཐུབ་མཁན། ཉམས་མྱོང་བསགས་ཐུབ་མཁན་གྱི་མི་ག་ཚད་ཡོང་གི་ཡོད་མེད་དེ་ད་མདུན་ལ་ང་ཚོ་མི་རབས་གསར་པ་དེ་ཚོ་གི་རྣམ་འགྱུར་ནས་མཐོང་ཐུབ་ཡས་ཀྱི་རེད། ཡིན་དུས་ག་ད་བཀྲ་ཤིས་རེད། འདི་ཧ་ཅང་གི་ད་ལྟའི་གནས་སྐབས་སུ་དགོས་ངེས་ཆེ་བའི་ཛ་དྲག་གི་ལས་གཞི་འདྲ་པོ་ཅིག་དེ་འདྲ་ཅིག་ཚོར་བསྡད་ཡོད། ད་ལྟ་རྒན་ལགས་དེ་ལ་ཡ་དོགས་པ་ཅིག་ཡོང་གི་འདུག་དཔེར་ན། གཅིག་བྱེད་དུས་བོད་ནང་ལོགས་ལ་ཡ་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། ད་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་ཚང་མ་ལ་ཨ་ནི་རྒྱ་ནག་གི་ངོ་བོ་ཅན་ལ་ཀྲུང་གོ་གི་ངོ་བོ་ཅན་ལ་བསྒྱུར་གྱི་ཡིན་ཟེར། རྒྱ་ནག་ད་ཞི་ཅིན་ཕིང་གིས་ཉེ་ཆར་ཞེ་པོ་ཅིག་ད་བཀོད་འདོམས་བྱེད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་དགེ་འདུན་པ་ཆོས་བྱེད་དགེ་འདུན་པ་ད་གཙོ་བོ་ད་བསྟན་པའི་གི་མེ་རོ་གསོ་ས་འདི་ད་བཙན་བྱོལ་ནང་ལོགས་ཆགས་ཀྱི་ཡོད། བཙན་བྱོལ་ནང་ལོགས་ལ་ཡ་དགེ་འདུན་གྱི་སྡེ་ད་ནང་དོན་ཐོག་ལ་ཡ་ནང་དོན་རིག་པའི་ཐོག་ལ་མཁས་པ་ད་མཁས་པ་ཡོང་ཡ་གི་གཞི་འདྲ་བོ་སློབ་གྲྭ་གཙུག་ལག་སློབ་ཆེན་ཟེར་ན་འདྲ་འདུག་གང་ལྟར་གདན་ས་ཆེ་ཁག་དེ་གས་ཆགས་ཀྱི་ཡོད་རེད། ད་ལྟ་འདུག་བ་བཙན་བྱོལ་ནང་ལོགས་ལ་ཡ་ད་མི་འབོར་ཞེ་པོ་ཅིག་ཉུང་ཉུང་རེད། ཨ་ནི་ཆོས་བྱེད་མི་སྣ་དེ་གས་དེ་ད་དེང་སང་མི་འབོར་གྱི་ཆ་ནས་གནས་སྟངས་མང་པོ་ཅིག་གི་ཐོག་ནས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་རིག་གནས་ནང་འདྲེན་གནང་བ་ཡིན་ན། ད་ལྟ་ཡོད་པ་དེ་བདག་པོ་རྒྱག་ཡ་ལ་སྐུ་ལས་ཁྲིག་འདུག་ཟེར་གྱི་བཀའ་མོལ་གཅིག་ཕྱོགས་གཅིག་ནས་འདི་ཡོང་གི་ཡོད་པའི་བཟོ་འདྲ་ཞིག་རེད། ད་ལྟ་རིག་གནས་ནང་འདྲེན་ཟེར་ཡ་དེ་གིས་མ་འོངས་པ་ག་ཚད་ཙམ་ཅིག་ཕན་ཐོགས་ཀྱི་རེད་ལགས། ཨོ་བཀྲ་ཤིས་དབང་ཕྱུག་ལགས། དེ་བཞིན་དེ་འདྲའི་གི་གསུང་ཚུལ་ཡོང་མཁན་ངས་དྲན་ན་ཨ་ཡོད་མ་ཡོད་དྲན་གྱི་འདུག་གལ་སྲིད་ང་ཚོའི་གི་སྐད་ཡིག་གཞན་ནང་ལ་ཡོད་བསྡད་རྒྱུ་གི་རིག་གནས་དེ་ཚོ་ཚུར་ནང་འདྲེན་བྱེད་མ་ཐུབ་པ་ཡིན་པ་ཡིན་ན། ད་ནི་ང་ཚོའི་ལ་ད་ལྟ་ཡོད་བསྡད་པ་དེ་གས་དེ་བདག་པོ་རྒྱག་ཡ་གི་ཆ་ནས་ཏན་ཏན་ཉམ་ཆུང་འགྲོ་སྲིད་ཀྱི་རེད། དེ་ལས་ང་ཚོས་ཕྱི་ལོགས་ཀྱི་ལྟ་གྲུབ་དང་དེ་ཚོ་ཚང་མ་ང་ཚོའི་སྐད་ཡིག་ནང་ཚུར་ཅིག་ལེན་ཐུབ་པ་ཡིན་ན། དེ་ནས་ནང་བསྟན་རིག་པའི་གཞུང་ལུགས་དེ་དེ་ངོ་མ་ག་འདྲ་ཞིག་ལ་ཚད་གཞི་ག་འདྲ་ཞིག་ལ་སླེབས་ཡོད་ས་རེད། དེ་གི་གདོང་རིས་ངོ་མ་འདྲ་བ་ཅིག་ནུས་པ་འདྲ་ཞིག་ག་ཚད་ཡོད་མེད་དེ། དེ་ནས་སོ་སོ་རང་གི་ད་འཛམ་བུ་གླིང་གི་རིག་གནས་ཆ་ཚང་ཟེར་ན་འདྲ། དེ་ལྟར་མ་ཞུས་ན་ཡང་མུ་སྟེགས་པའི་གཞུང་དེ་གའི་ཆ་ཚང་གི་རྒྱུས་མངའ་ཡོད་པའི་ཐོག་ནས་ཨ་ནི་ནང་པའི་གཞུང་གི་དོན་སྙིང་དེ་རྟོགས་ཐུབ་མཁན་ཅིག་ཆགས་པ་ཡིན་ཙང་རྒན་བཀྲ་ཤིས་ངས་རིག་གནས་ནང་འདྲེན་བྱེད་ཡས་དེ་ནང་པ་སངས་རྒྱས་པའི་རིག་གཞུང་དེ་གའི་དེ་སྤུས་དག་ཏུ་གཏོང་ཡ། འདི་ལ་དང་དོད་མ་འོངས་པའི་མི་རབས་གསར་པ་དེ་ཚོ་ཡིད་ཆེས་ཆེར་བཏང་ཡ་གི་ ཏན་ཏན་གྱི་ནུས་པ་ཅིག་དང་། རྒྱུ་ཆ་ཅིག་དང་འབྲེལ་བ་ཆེན་པོ་ཞིག་འདུག་བསམ་པ་ཅིག་ག་རེ་ཟེར་ན་དེ་ང་རང་རང་གི་མྱོང་ཚོར་གྱི་ཐོག་ནས་ཉམས་མྱོང་གི་ཐོག་ནས་ཞུ་ཐུབ་ཡས་ཅིག་དེ་འདྲ་ཞིག་འདུག་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་སྔ་མོ་ཨ་ནི་ད་ཕྱི་རོལ་པའི་མུ་སྟེགས་ཀྱི་སྟོན་པ་དང་ཨ་ནི་བགྲོ་གླེང་མཛད་པ་དང་དེ་འདྲའི་བཀའ་མོལ་མང་པོ་ཞིག་ཡོད་རེད། ད་ལྟ་རྒན་ལགས་ཀྱི་འཆར་གཞི་འདི་ལས་འཆར་འདི་ཨ་ནི་ཕྱི་ལུགས་ཀྱི་ད་ཆོས་ཕྱོགས་ཀྱི་ཡིན་ན་འདྲ་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་རྣམ་གཞག་ག་འདྲ་ཞིག་གི་ཐོག་ནས་ཡིན་ན་གང་ལྟར་བོད་པའི་ནང་པ་ཚོས་ཀྱི་འདི་ལ་ཡ་ཨ་ནི་བྱང་ཆུབ་ནས་ཨ་ནི་ཡང་རིག་པ་གསར་པ་བཏོན་ན་ཡང་དགོངས་པ་བཞེས་ཀྱི་ཡོད་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་མཛད་པ་འདི་དང་ད་ལྟའི་དཔེར་ན་ནང་པའི་གི་བསྟན་པ་འཛིན་སྐྱོང་བྱེད་སྟངས་གཉིས་ལ་ཡ་གཅིག་པ་འདྲ་པོ་ཆགས་ཀྱི་ཡོད་ན་ཡང་ཁྱད་པར་འདྲ་ག་ཡོད་ན། རེད། ད་ཡོང་རྒྱུ་ལ་ད་འདི་སྤྱིར་བཏང་ང་ཚོའི་ད་ལྟའི་གནས་སྐབས་སུ་ཆོས་འཆད་ཉན་བྱེད་ཡ་དང་བྱེད་དེ་སྤྱིར་བཏང་སློབ་སྦྱོང་བྱེད་སྟངས་དེ་ཞེ་དྲག་གི་ནི་ཤུགས་ཆེན་པོ་རེད་ཤག་ད་ལྟ་ང་ཚོ་གདན་ས་ཁག་དང་བཤད་གྲྭ་ཁག་ནང་ལ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྔ་མ་ནང་བཞིན་གྱི་མཁས་པ་དེ་འདྲ་ཧ་ཅང་གི་ད་སྐད་གྲགས་ཅན་ཟེར་དགོས་མ་རེད། ད་མང་པོ་དེ་འདྲ་ཐོན་མ་ཐུབ་ཡ་དེ། ང་ཚོའི་ལ་ད་ལྟའི་གནས་སྐབས་སུ་གང་ཤེས་བསྡད་པ་དེ་ཟླ་ཉིན་འཛིན་གྲྭ་གོང་མ་དེ་ག་རེ་ཤེས་པ་དེ་ད་ལོ་འཛིན་གྲྭ་དེ་དེ་སྦྱངས། དེ་ནས་གཅིག་གི་རིག་པ་གསར་པ་འདྲ་བ་དང་གཞུང་ལུགས་གསར་པ་དང་ཡང་ན་གཅིག་གི་བསམ་བློ་གསར་པ་གཅིག་གི་ཐོག་ནས་གཞུང་ལུགས་གཅིག་བརྩམས་པ་ཡིན་པ་ཡིན་ནའི་དམིགས་བསལ་འདྲ་བོ་གི་མི་རྣམས་ཀྱི་དོ་སྣང་དམིགས་བསལ་བྱེད་དགོས་ཡ་གི་འགྲེལ་བརྗོད་གསར་པ་འདྲ་བོ་གང་ཡོང་མ་ཐུབ་ཡ་དེ་ང་ཚོ་སྐད་ཡིག་ནང་ལ་གང་ཡོད་བསྡད་པ་དེ་ཚང་མས་མགོ་ཚོས་ཚར་བ་བྱས། དེ་ནས་སྐད་ཡིག་གཞན་ནང་ལ་ཡོད་རྒྱུ་དེ་མགོ་མ་ཚོས་དེ་གཉིས་བར་ལ་སྟོང་ཆ་དེ་ག་ལྷག་བསྡད་དུས་སྒང་ལ། ངས་བལྟས་ན་ཁྱད་པར་ཤོར་ས་གཅིག་འདི་ནས་ཆེན་པོ་ཞིག་ཤོར་འགྲོ་གི་མེད་འགྲོ་དྲན་གྱི་འདུག་བྱས་ཙང་གང་ད་ལྟའི་ང་ཚོའི་སྟོང་ཆ་དེ་ཁ་གསབ་ཅིག་བྱེད་ཐུབ་པ་ཡིན་ན། ཏན་ཏན་ང་ཚོའི་མི་རབས་འདིའི་ནང་ལོགས་ལ་སྔས་མ་རྒྱན་དྲུག་མཆོག་གཉིས་ཟེར་ཡག་གི་འཛམ་བུ་གླིང་གི་བར་རྒྱན་ལ་སྦྱར་ཡག་གི་ད་ལྟའི་གནས་སྐབས་སུ་དེ་འདྲའི་ཕེབས་ཐུབ་ཡག་གི་རེ་བ་ཅིག་ཡོད་རེད། ག་ཅི་ནས་ཡོད་ཟེར་ན། ད་ལྟ་གདན་ས་ཁག་དང་བཤད་གྲྭ་ཁག་དེ་གའི་ནང་ལོགས་ལ་ཧ་ཅང་གི་བློ་གསར་བ། ད་ལྟ་ལོ་ཆུང་ཆུང་ཡིན་མཁན་དཔེ་མ་སྲིད་པའི་དད་པ་དང་ནོ་ཨ་ནེ་བློ་གྲོས་ཅན་ཤུགས་ཆེན་པོ་རེད། ད་དེ་འདྲའི་དེ་གདན་ས་དང་བཤད་གྲྭ་ཁག་ལ་ཕེབས་ནས་ལོ་གཅིག་གཉིས་ཀྱི་གཟིགས་རྟོག་གནང་པ་ཡིན་ན་དེ་འདྲ་རིམ་པས་མཁྱེན་ཡོང་གི་རེད། དེ་འདྲའི་གི་ཐོག་ལ་བཀྲ་ཤིས་ཆོས་ང་གདེང་ཚོད་འདྲ་བོ་དེ་ཆ་ཚང་ཡོད། མ་འོངས་པ་ལ་འདི་གི་ཞལ་རྒྱས་དེ་ལོ་10་15་རྗེས་ལ་དེ་ནི་གཞི་ནས་ཧ་གོ་ཡོང་བའི་ཅིག་གནད་འགག་ཆེན་པོ་ཡིན་པ་ཅིག་དེ་འདྲའི་ཅིག་ཡོང་གི་རེད་དྲན་གི་འདུག་རྒན་ལགས་ལོ་10་15་རྗེས་ལ་ཡ་ག་འདྲ་འདྲ་བོ་རེ་བ་ག་འདྲ་འདྲ་ཞིག་གནང་གི་ཡོད་ན། ང་ཚོ་ད་མི་ཕལ་ག་རེ་མཇལ་ཡོང་གི་རེད་ལགས། པོ་ཏི་བརྒྱ་ཕྲག་གཅིག་གཉིས་ཙམ་ང་ཚོས་ཁོང་ཚོའི་མདུན་ལ་བཤམས་ཐུབ་པ་བྱུང་བ་ཡིན་ན་སྐབས་དེ་དུས་དེ་ཚོ་ཚང་མ་མར་ཁོག་ཅིག་བསྒྲིགས་ཡོད་དུས་ག་ལ་ད་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཡབ་སྲས་བོད་གངས་ཅན་ལྗོངས་མཁས་པ་དེ་ཚོ་གིས་ད་ནི་ཨ་ནི་མདོ་སྔགས་ཟུང་འབྲེལ་གཞི་ལམ་རྣམ་གསུམ་གྱི་རྣམ་གཞག་དེ་ག་དེ་རྒྱ་ཆེ་ས་ནས་གཏིང་ཟབ་ས་ནས་ཁོང་ཚོས་དེ་བསྡུར་ནས་ཅིག་བཤད་ཡོད་དུས་ག་ལ་གཞི་ནས་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་རྩོམ་གྱི་རྣམ་པ་ཡིན་ན་འདྲ། མ་སྐད་ཆ་ཞིག་བཤད་ཡོད་དུས་ག་ལ་ཡིན་པ་ཡིན་ན་འདྲ། སྒོམ་ཉམས་ལེན་གྱི་ཅིག་གི་ལུང་བསྟན་འདྲ་བོ་ཅིག་འཛམ་བུ་གླིང་ལ་མར་ངོ་སྤྲོད་བྱས་ཡོད་དུས་ག་ལ་ངས་མ་འདྲ་ས་ཏན་ཏན་གནང་རྒྱུ་ཞིག་དོན་ཐུབ་ཀྱི་རེད་དྲན་གྱི་འདུག་དེ་ང་ཚོས་ད་ལྟའི་གནས་སྐབས་སུ་འགག་བསྡད་ས་གཙོ་བོ་དེ་བོད་ནང་ལོགས་ལ་མི་རབས་གསར་པ་ནང་ཆོས་ཀྱི་ཐོག་ལ་སློབ་གཉེར་གཏིང་ཟབ་པོ་ཡོད་བསྡད་མཁན་དེ་ཚོ་གྲས་ལ་སྐད་ཡིག་གཉིས་པ་གཅིག་ནང་ལོགས་ནས་རྣམ་གཞག་དེ་གི་རྒྱ་ཆེན་པོ་བཏང་མ་ཐུབ་པ་བྱས། ང་ཚོ་ལ་གང་ཡོད་བསྡད་པ་དེ་དེ་གཅིག་པོ་བྱས། དེ་འདྲའི་གཅིག་མ་གཏོགས་ང་དེ་ད་ལྟའི་གནས་སྐབས་སུ་ང་ཚོའི་མི་རབས་འདིའི་ནང་ལ་ད་དེ་གི་འདང་གི་མེད་པའི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་དེ་འདྲའི་གཅིག་ང་ཚོས་ཁོང་ཚོའི་མདུན་ལ་བཤམས་ཐུབ་པ་ཡིན་པ་ཡིན་ན། སྐབས་དེ་དུས་རྒན་བཀྲ་ཤིས་དབང་ཕྱུག་ལགས་ང་100%ཐམ་པ་སྐབས་དེ་དུས་ང་ཚོའི་མཁས་པ་སྤུས་དག་དེ་འདྲའི་ཨ་ནི་དངོས་གནས་གཞུང་ལུགས་སྤུས་དག་དེ་འདྲའི་བརྩམས་ནས་ཐོན་ཐུབ་ངེས་ཡོང་གི་རེད་བསམ་པ་དེ་འདྲའི་ཅིག་ཚོར་ཡོང་། ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ད་བོད་པའི་སྤྱི་ཚོགས་ནང་ལོགས་བཙན་བྱོལ་ནང་ལོགས་རེད། ད་བོད་ནང་ལ་ང་ཚོ་ཞེ་པོ་ཅིག་སྙོབ་ཐུབ་ཡ་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་དཔེར་ན་ཕྱི་ལུགས་ཀྱི་ཐོག་ནས་འབུམ་རམས་པའི་སློབ་གཉེར་གནང་མཁན་དེ་མང་རུ་འགྲོ་གི་ཡོད་རེད། ད་ཕྱིས་སུ་ཞེ་དྲག་མང་པོ་ཕྱིན་བསྡད་ཡོད་རེད། ད་གདན་ས་ཆེ་ཁག་དེ་གའི་ཐད་གདན་ས་བཤད་གྲྭ་ཁག་ནང་ལོགས་ལ་ཡ་ད་སྐུ་ཚེ་ཧྲིལ་པོ་ལ་ཡ་ཨ་ནི་ནང་དོན་རིག་པ་རེད། ད་ག་ནང་བཞིན་ད་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཐོག་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་སྦྱངས་པ་གནང་བྱས་གང་ལྟར་སྐུ་ཚེ་ཧྲིལ་པོའི་རིང་ལ་ཡ་མྱོང་བ་ཆེན་པོ་ཡོད་མཁན་གྱི་མཁས་པ་རྐྱང་རྐྱང་ཅིག་ཐོན་གྱི་ཡོད་རེད། ད་ད་ལྟ་དེ་ལ་ཡ་ངོམ་བྱེད་དུ་བ་ཅིག་ཕྱི་རྒྱལ་ལུགས་སྲོལ་བྱས་བྱས་ཞེ་པོ་ཅིག་ངོམ་ཡ་ད་དེ་འདྲའི་ལུགས་སྲོལ་ཞིག་ཡོད་མ་རེད་བ། ད་དེ་གནའ་བོའི་ལུགས་སྲོལ་རང་བྱས་བྱས་འདུག་སེ་གནས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་དཔེར་ན་ད་ད་ལྟ་གདན་ས་ཁག་ནང་ལོགས་ལ་མཁས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དཔེར་ན་རྒན་བསོད་ནམས་དབང་ཕྱུག་ལགས་ཕྱག་ལས་གནང་ཡ་འདི་ཕྱག་ལས་འདི་བཟོ་འདྲ་འདྲ་ད་དེ་འདྲའི་ཏན་ཏན་མང་པོ་ཡོད་མདོག་ཁ་པོ་རེད། མཁས་པ་ཚོས་ཀྱི་ད་དཔེར་ན་དགེ་བཤེས་ད་བླ་མ་མང་པོ་ཡོད་རེད། ཁོ་རང་ཚོས་ཀྱི་ད་དུང་ཤུགས་སྐྱོན་ཡ་ད་ལྟ་དཔེར་ན་རྒན་ལགས་ལས་གཞི་འདིའི་ཐོག་ལ་ཡ་ཤུགས་སྐྱོན་ཐུབ་ཡ་ག་རེ་ཡོད་རེད། ཡང་རིག་པ་གསར་པ་བཏོན་དགོས་ཡ་དེ་འདྲས་ད་དཔེར་ན་ད་ལྟ་མ་འོངས་པ་ནང་དོན་རིག་པ་འདི་རྒྱུན་གནས་ཐུབ་ཡ་ལ་ཡ་ད་དུང་ཅིག་དར་སྤེལ་ཡོང་ཡ་ད་དེ་འདྲའི་ཐོག་ལ་ཡ་ག་རེ་གནང་དགོས་དགོངས་ཀྱི་འདུག་ད་དེ་དུས་འདི་ལ་རྣམ་གྲངས་དཔེ་མང་པོ་རེད་ཡ། ད་ད་ནི་སྐབས་སུ་བབས་པའི་ངས་ལས་གཞི་འདི་ལྟ་བུ་ཆ་བཞག་པ་ཡིན་ན་ངའི་དམིགས་ཡུལ་གཅིག་དེ་རྒྱ་གར་གྱི་རིག་པའི་གཞུང་ལུགས་དེ་གའི་དེ་གཙོ་བོ་དེ་ལྟ་གྲུབ་དང་འབྲེལ་བ་ཡོད་རྒྱུ་དེ་གའི་དེ་ཆ་ཚང་ཅིག་མ་ལག་ཚང་བ་བྱས་ནས་ང་ཚོ་སྐད་ཡིག་ནང་ལ་ཚུར་ལེན་ཐུབ་ན་དྲན་གྱི་ཡོད་རེད། ག་རེ་རེད་ཟེར་ན། ང་ཚོའི་དཔེ་ཁྲིད་དེ་གའི་ནང་ལོགས་ལ་གཞུང་ཚང་མའི་ནང་ལོགས་ལ་མུ་སྟེགས་པའི་ལྟ་བའི་སྐོར་ག་བ་ག་ས་ལ་བུས་སུ་བུས་སུ་ཡོད་བསྡད་པ་ཅིག་ནི་རེད། རེད་དེ་ཡིན་ནའི་མ་ལག་ཚང་བ་ཅིག་མེད་བསྡད་དུས་སྐབས་ལ། དཔེར་ན་ངས་ཉུང་ཉུང་ཐོག་ནས་ཞུས་པ་ཡིན་ན་ངས་ང་རང་ཚོ་གི་བོད་སྐད་ནང་ལ་ད་ལྟ་ཡོད་བསྡད་པའི་ལྟ་གྲུབ་ཀྱི་ཚན་པ་འགའ་ཤས་ཀྱིས་ཧིན་དུ་དེ་ཚོ་མདུན་ལ་འགྲོ་ནས་དེ་ཡིན་ཤེས་ཤེས་ཅིག་ནས་བཤད་པ་ཡིན་ན་ཕལ་ཆེར་ད་ཁག་པོ་ཞིག་རེད། ཏག་ཏག་ཅིག་བསྡད་ཀྱི་མ་རེད། ག་རེ་ཟེར་ན་ཁོ་ཕ་གིའི་མ་ལག་ཚང་བ་ཅིག་སོ་སོ་སྐད་ཡིག་ནང་ལ་ཚུར་མེད་དུས་སྐབས་ལ་དཔེ་སྐྱ་སེང་པོ་ཡོད་རེད། དེ་ཚོ་ཚང་མ་ཚུར་ལེན་ཐུབ་པ་ཡིན་ན་འདི་གི་གནད་འགག་འདྲ་དེ་དངོས་གནས་བྱས་ན་ད་གདན་ས་ཁག་གི་དཔེ་ཁྲིད་དགེ་རྒན་དགེ་བཤེས་ཚོས་མཁན་པོ་ཚོས་ཚོར་ཐུབ་ཀྱི་ཡོད་རེད། ཡིན་དུས་སྐབས་ལ་འདི་ཚོ་དེ་ཨ་ནི་གནད་འགག་ཡོད་པ་ཅིག་ཁོང་ཚོས་ཀྱི་གཟིགས་རྟོག་གལ་སྲིད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ངས་ལས་འཆར་འདི་ཚོ་གྲས་ལ་རྒྱབ་སྐྱོར་བྱེད་དགོས་ཡས་ཀྱི་གནད་འགག་ཡོད་རེད་དྲན་གྱི་འདུག་གཅིག་ཨ་ནི་གཉིས་ནས། ད་ལྟའི་གནས་སྐབས་སུ་ང་རང་ཚོའི་མི་རབས་འདིའི་གི་ནང་ཆོས་ཀྱི་ཐོག་གི་མཁས་པ་ཚོས་བྱེད་དགོས་ཡ་གཅིག་དེ། དངོས་གནས་ཀྱི་གང་སྦྱངས་བཞག་པ་དེ་གའི་དེ་ཉམས་ལེན་གྱི་ཐོག་ནས་འཛམ་བུ་གླིང་མི་གིས་མཐོང་ཐུབ་ཡ་ཅིག་ཚན་རིག་པ་ཅིག་གིས་བརྟག་དཔྱད་བྱས་པ་ཡིན་ན་གྲུབ་འབྲས་རག་ཐུབ་ཡ་ཡོད་པ་ཅིག་དེ་འདྲའི་ཅིག་བསམ་བློ་བཏང་དགོས་ཀྱི་འདུག་གཉིས་པ་དེ་ལ་གཞུང་ལུགས་ཅིག་བརྩམས་ཡོང་དུས་སྐབས་ལ། དེ་སྔའི་ད་ང་རང་ཚོའི་འཛམ་བུ་གླིང་ཟེར་ན་ང་རང་ཚོ་བོད་གངས་ཅན་ལྗོངས་དེ་གཅིག་པོ་ཅིག་གི་ཚོར་སྣང་ཡོད་བསྡད་དུས་སྐབས་ལ། དེའི་ནང་ཁུལ་གྱི་མི་ཚོའི་གི་སེམས་ཁམས་ལ་ཡང་འདོད་པ་བསྐང་ན་འགྲིག་གི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་མི་གི་སེམས་ཁམས་ལ་ཡང་འདོད་པ་སྐོང་དགོས་ཀྱི་ཡོད་པ་ཡིན་ཙང་ཙམ་གྱིས་བྲིས་པ་ཡིན་ན་འཛམ་བུ་གླིང་ཆོས་ལུགས་ཚང་མའི་གི་ནང་ལོགས་ནས་གནད་དོན་དེ་ཚོ་དང་གནད་འགག་ཆེ་ས་ག་བ་འདུག་གཏམ་རྒྱག་ས་ག་བ་འདུག་ཐུན་མོང་གི་ཐོག་ནས་བསམ་བློ་བཏང་ཡ་ཅིག་གཞི་བཅོལ་ནས་བྲིས་དགོས་ཀྱི་འདུག་དེ་ཡིན་དུས་སྐབས་ལ་ང་ཚོས་ད་སྔོན་མའི་ལོ་སོ་ནང་ལོགས་ལ་ང་རང་ཚོ་འདི་ལ་དགེ་ཕྲུག་ཁ་ཤས་ཅིག་ལ་ཕན་ཐོགས་དེ་ཚོ་ཚང་མ་ལ་ཅིག་ཡོང་འཕྲོག་པ་ཅིག་བྱུང་ན་འགྲིག་གི་རེད་བསམ་པ་དེ་བྱེད་ཀྱི་མི་འདུག་ད་རྒྱ་ཆེ་ས་ནས་ལྟ་དགོས་འདུག་བསམ་པ་དེ་འདྲ་ཅིག་འདུག་ད་ད་ལྟ་རྒན་ལགས་ཀྱི་ལས་གཞི་འདིའི་འོག་ལ་དཔེར་ན་ཧིན་དུ་གི་བྷག་ཝད་གི་ཏ་ཟེར་གི་རེད་བ། ད་ནང་པ་ཡིན་ན་ནང་ཆོས་ཡིན་ན་ད་ཆོས་ཕུང་84000་ཟེར་གི་རེད། ད་ག་ནང་བཞིན་ད་ཁ་ཆེ་ན་ཀུ་རཱན་ཟེར་གི་རེད་བ། དེ་གའི་ཚང་མ་ལ་ཚུར་ཕབ་བསྒྱུར་གནང་ཡིན་ནམ། འཆར་གཞི་ཡོད། ཁ་སང་སྔོན་མ་ནས་ངས་འབྲི་དུས་སྐབས་ལ་དེ་ཚོ་ཚང་མ་ཨ་ནི་ཕབ་བསྒྱུར་བྱས་འཆར་གཞི་ཡོད་པ་མ་ཚད་མང་པོ་ཅིག་གིས་ཁས་ལེན་བྱས་པ་རེད། ངས་དེ་འཇོག་གི་ཡིན་དེ་འཇོག་གི་ཡིན་ཟེར་ནས་བྷ་ག་ཝ་ཏི་གི་ཏ་འཇོག་གི་ཡིན་ཟེར་མཁན་མི་འགའ་ཤས་བྱུང་བ་རེད། ཨ་ནི་ད་ལྟ་སིག་ཆོས་ལུགས་ཀྱི་བརྩམས་དེབ་དེ་དཔེར་ན་དེབ་མཐུག་པོ་ཅིག་ཡོད་རེད། ཨ་ནི་གུ་རུ་གྷ་རན་ཐ་ས་ཧིབ་དེ་ཡང་ཁོང་ཚོས་འཇོག་གི་ཡིན་ཟེར་མཁན་བྱུང་བ་རེད། ཀོ་རན་ཀོ་རན་མ་རེད། ད་ལྟ་ཡེ་ཤུ་གི་བའི་བལ་འཇོག་གི་ཡིན་ཟེར་མཁན་བྱུང་བ་རེད། རེད་དེ་ཡིན་ནའི་ག་རེ་ཡིན་ན་མི་ཤེས་ར་བ། བསྒྱུར་མ་ཐུབ་པ་ཡིན་པ་ཡིན་ན་ཡང་ན་ཤོག་དེ་མང་དྲགས་པའི་རྐྱེན་ཡིན་པ་ཡིན་ན། གང་ལྟར་ད་ལྟ་ཁོང་ཚོས་ཁས་ལེན་བཞག་པ་ནང་ལོགས་ནས་བསྒྱུར་ཚར་ཟེར་བྱས་ནས་དེ་པོ་ཏི་ཁོ་རང་མ་ལག་ཚང་བ་ཚུར་གནང་ཡོང་མཁན་ད་ལྟ་བར་དུ་བྱུང་མ་སོང་། བྱུང་མ་དུས་ག་ལ་ད་ཁ་སང་ངས་ཀྱིས་ད་ནི་དངོས་སུ་ད་ལོ་ཙཱ་བའི་ལས་གཞི་དངོས་སུ་འགོ་བཙུགས་ནས་གནས་སྐབས་ཅིག་ལ་འགྱུར་ལ་ཡ་ད་ཊེ་ནིང་བྱས་ནས་སྦྱོང་བརྡར་རང་བྱེད་ཡས་ཀྱི་ལས་རིམ་དང་པོ་འདྲ་པོ་ཞིག་བསྒྲིགས། ད་ཁོང་ཚོས་དེ་དེ་མགྱོགས་པོ་ད་ལས་གཞི་དངོས་ལ་འཇུག་ནས་རྩོམ་ཡིག་དངོས་ཕབ་སྒྱུར་བྱེད་མཁན་གྱི་ལས་ཀ་ལ་ཚུད་རྒྱུ་མེད་གཏན་འཁེལ་བསྡད་ཡོད་རེད། ཁོང་ཚོ་ཚང་མ་ད་ཡག་པོ་ཆགས་ཚར་སོང་། ཁ་ཚོ་ཉེ་ཆར་རང་ངས་ཀྱིས་ཁོང་ཚོས་བསྒྱུར་བཞག་རྒྱུ་ཤོག་ལྷེ་གཅིག་གཅིག་སྤྱི་ཚོགས་ལ་མར་བཀྲམ་དུས་སྐབས་ལ་ཞེ་དྲག་གི་གདེང་འཇོག་འདྲ་ཚད་མཐོན་པོ་གནང་ཡོང་གི་འདུག་ཡིན་དུས་སྐབས་ལ་ངས་གང་མགྱོགས་མགྱོགས་བྱས་ད་ཁོང་ཚོའི་གཞུང་དངོས་ཕབ་སྒྱུར་བྱས་ལ་འགོ་བཙུགས་ཐུབ་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་སྐབས་ལ་ད་རིམ་པས་རིམ་པས་ང་ཚོའི་གཞུང་ལས་དེ་གའི་ཆ་ཚང་ཅིག་འཇུག་ཐུབ་རེད་བསམ་པ་ཅིག་མ་ཟད་ད་དུང་ང་ཚོའི་ལོ་ཙཱ་བས་འདང་གི་མི་འདུག་རྡ་རམ་ས་གཅིག་པུ་ལ་ཡང་མི་20་རྩ་ཕྲག་ཅིག་ཕེབས་ཐུབ་པ་དང་ཨ་ནི་ས་གནས་ག་བ་ག་ས་ནས་ས་གནས་དེ་རང་ལ་བཞུགས་ནས་ང་ཚོ་ལ་འབྲེལ་བ་བྱས་ང་ཚོ་གི་བསྒྱུར་ཡས་དེ་ཕར་བཏང་བྱས་པ་ཡིན་ན་ཨ་ནི་ཁོང་ཚོའི་ལས་ང་ཚོའི་གི་གཞུང་གི་དེབ་པར་སྐྲུན་བྱེད་དུས་ག་ནས་ཤོག་ལྷེ་ངོས་རེ་རེ་ལ་རྩིས་རྒྱག་ནས་ཤོག་ལྷེ་ངོས་རེ་རེ་ལ་ཨ་ནི་རྒྱ་གར་སྒོར་མོ་500 500་ཕུལ་ཡག་གི་ད་ལྟའི་ཐུགས་རྗེ་ལེགས་འབུལ་གྱི་ཆེད་དུ་ཕུལ་ཡག་དེ་འདྲ་ཅིག་ལས་འཆར་དེ་རིང་ནས་ད་ཐག་བཅད་བྱས་ནས་ངས་གསལ་བསྒྲགས་སྤེལ་བ་ཡིན། ཡིན་དུས་ག་ལ་འདི་ང་ཚོའི་བརྙན་འཕྲིན་འདི་བརྒྱུད་ནས་ད་དུང་ང་ཚོའི་གི་ལས་གཞི་ནང་ལ་ཞུགས་བསྡད་མཁན་སུ་འདྲ་ཞིག་ཡོད་པ་ཡིན་ན་ང་ཚོ་བསྒྱུར་ཡག་ད་ལྟ་གྲངས་ཀ་ལ་ད་རྫོགས་ཡག་ཟེར་མེད། ཧིན་དུ་གི་གཞུང་གང་འདྲ་བསྒྱུར་དགོས་ན་བསྒྱུར་ཡག་གི་གདམ་ཁ་ཡོད། གཉིས་ནས་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་དཔེར་ན། ཉམས་ཞིབ་བྱས་ན་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་འདྲ་པོ་དང་། རྩོམ་ཡིག་བྲིས་ན་ག་འདྲས་བྲིས་དགོས་ཀྱི་རེད་ཟེར་ཡ་འདྲ་པོ་དང་། གཏམ་བཤད་ཅིག་བྱས་པ་ཡིན་ན་གཏམ་བཤད་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ། ད་ནི་ཚན་རིག་གི་སྡེ་ཚན། ནུབ་ཕྱོགས་ལྟ་གྲུབ་ཀྱི་སྡེ་ཚན་གྱི་ད་དེ་འདྲས་ཀྱི་ད་ལྟ་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་ཚོ་དེ་ཚང་མ་ཅིག་ཕབ་སྒྱུར་ཐུབ་པ་ཡིན་ན་དེ་ང་ཚོས་ཐད་ཀར་རང་བོད་ནང་ལ་ཕར་བཏང་ཐུབ་ཡས་ཀྱི་ད་ལྟའི་གནས་སྐབས་སུ་ཞེ་དྲག་གི་ང་ཚོ་ཕན་ཐོགས་པོ། ང་ཚོའི་གི་བོད་ནང་ལ་བླ་ཆེན་གྱི་ད་ཕན་ཡོན་སྒྲུབ་ཐུབ་ཡས་ཀྱི་ད་ལྟ་ང་ཚོ་ལ་གདམ་ཁ་འདྲ་པོ་གཅིག་ཡོད་བསྡད་པ་དེ་འདི་འདྲའི་གི་འགྱུར་དེ་གི་དེ་བོད་ལ་ཕར་བཏང་ཐུབ་ཡས་འདི་རེད། དེ་ལྟར་ཡིན་དུས་ག་ལ་འདིའི་ཐོག་ལ་ད་ང་རང་ཚོས་ཨ་ནི་ཆ་ཚང་གི་དཔུང་པ་མཉམ་འདེགས་བྱས་ནས་ཤུགས་རིགས་གཅིག་གི་མཐུན་རྐྱེན་གྱི་ཐོག་ནས་རོགས་པ་བྱེད་དགོས་ཀྱི་འདུག་རིགས་གཅིག་ཤེས་ཡོན་མཁན་ཚོས་ཁོམ་བསྡད་ཀྱི་མི་འདུག་དངུལ་ག་ཚད་རག་མ་རག་གྲངས་ཀ་རྒྱག་མ་བསྡད་པ་བྱས། སྔོན་ལ་ང་ཚོའི་མི་འདིའི་ཐོག་ལ་མཉམ་ཞུགས་ཅིག་བྱེད་ཤོག་དང་གཞུག་གུ་ངས་རྩ་བ་ཉིད་ནས་གྱོང་རག་གི་མ་རེད་དྲན་ནས་འོ་དེ་འདྲས་ཅིག་ཞུ་འདོད་ཡོད། ད་ལྟ་འདི་རྒན་ལགས་ཀྱིས་བྷག་ཝད་གི་ཏ་དང་བའི་བལ་དང་གུ་རུ་གྷ་རན་ཐ་སཱ་ཧིབ་དང་ད་ག་ནང་བཞིན་ཀུ་རན་དང་དེ་གས་ཚུར་ཕབ་བསྒྱུར་གནང་ཡས་ཀྱི་དགོངས་པ་ཡོད་གསུངས་དུས་ཙམ་པ། དེ་ལ་ཡ་ད་ནང་པའི་གི་ཆོས་བྱེད་མི་སྣ་ཚོས་ཡང་འདུག་བཀའ་བཀྱོན་ཕེབས་ཡ་ཟེར་ད་ཡང་དོགས་སློང་དྲི་བ་བཏང་མཁན་དེ་ཡོང་མི་འདུག་ག་ལ། དེ་ནང་ཆོས་དར་ཁྱབ་ལ་ཡ་གནོད་སྐྱེལ་གི་རེད་ཟེར་འདུག་ད་ཡང་མིན་ན་ནང་ཆོས་འཛིན་སྐྱོང་སྤེལ་གསུམ་ལ་ཡ་དཀའ་ངལ་འཕྲད་གི་རེད་ཟེར་འདི་གསུང་མཁན་དེ་ཡོང་མི་འདུག་ག་དེ་དྲི་བ་ཡག་པོ་ཡིན་ན་སོ། དེ་བར་ལམ་ཅིག་ལ་ང་ལ་ཝར་ཏ་སི་སྤུ་གུ་ཅིག་གིས་ཁོ་ཏོག་ཙམ་འགྱུར་ཡིན་ཏེ། ཡིན་ནའི་ང་རང་ངོ་ཤེས་པ་ཅིག་གིས་མུ་སྟེགས་པའི་གཞུང་དེ་ཚོ་བསྒྱུར་བ་ཡིན་པ་ཡིན་ན་ཨ་ནི་ལྷ་སྲུང་མ་གི་བཀའ་ཆད་ཕོག་རེད་ཟེར་དེ་འདྲས་ལབ་སོང་། སྔས་མ་ས་སྐྱ་པཎྜི་ཏ་གིས་དེ་འདྲས་བསྒྱུར་ན་ཨ་ནི་བརྟན་མ་12ལ་བཀའ་བསྒོས་བཞག་ཡོད་ཟེར་ནས་དེ་འདྲས་ཡོད་རེད་ཟེར་ནས། རྒན་ལགས་དེ་འདྲས་རེད་པས་ཟེར་ང་ལ་དྲིས་སོང་། ངས་དེ་དུས་སྐབས་ལ་ཐད་ཀར་རང་མ་རེད་ཟེར་ནས་ཅིག་ལན་རྒྱག་དགོས་ན་ང་རང་དེ་འདྲས་ཀྱི་ཐོག་ལ་རྒྱུས་མངའ་ཟེར་གོ་རྒྱུ་གོ་མ་མྱོང་། ཡིན་དུས་སྐབས་ལ་ངས་གནད་འགག་གོ་བ་དང་ངས་དེ་སྐད་ཆ་དྲིས་པ་ཟེར་ནས་དེའི་གཞུག་གུ་ངས་ཨ་ནི་ང་རང་ཚོ་དེ་འདྲའི་ཐོག་ལ་རྒྱུས་མངའ་ཡོང་མཁན་ང་རང་ཚོ་ཆོས་བརྒྱུད་ཁག་མཁས་པ་འགའ་ཤས་ཅིག་ལ་དེའི་སྐོར་བཀའ་འདྲི་ཞུ་དུས་སྐབས་ལ་བ་ད་དེ་འདྲའི་རྩ་ནས་མ་རེད། ས་སྐྱ་པཎྜི་ཏས་གསུང་ཡ་དེ་ང་རང་ཚོ་གི་གཞུང་ལུགས་དེ་གའི་ནང་ལ་མུ་སྟེགས་པའི་གི་ཆོས་ཀྱི་དེ་ཁེལ་ཡོང་། དེའི་འགྲེལ་བཤད་དེ་ནང་པ་ཡིན་འདུག་མོ་བྱས། མུ་སྟེགས་པའི་གི་གཞུང་གི་ལྟ་བ་དེ་འདྲ་ཁེལ་ཡོང་ན་དེ་ལ་ལྷ་སྲུང་མ་གི་བཀའ་ཆད་ཕོག་རེད་ཅེས་དེ་ཟེར་མ་གཏོགས་མུ་སྟེགས་པའི་གཞུང་ཁོ་རང་མུ་སྟེགས་པའི་གཞུང་ཚན་པ་རང་གི་ནས་བསྒྱུར་ཡ་དེ་ལ་རྩ་བ་ཉིད་ནས་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་ན་ཨ་ནི་ང་རང་ཚོའི་ཚད་མ་རྣམ་འགྲེལ་དེ་གའི་ནང་ལ་མུ་སྟེགས་པའི་གཞུང་ག་ཚད་ཙམ་ཞིག་བགྲངས་བཞག་ཡོད་རེད། བོད་མཁས་པ་དེ་ཚོ་གིས་ག་ཚད་ཙམ་ཞིག་གི་དེ་གི་སྐོར་ལ་གྲུབ་མཐའ་སོ་སོ་གནང་ཡས་མཇལ་བཞག་ཡོད་རེད། དེ་འདྲའི་རྩ་ནས་མ་རེད་ཅེས་ནས་གསུངས་ཡོང་དུས་ག་ལ། དེ་གཞི་ནས་ང་རང་ཡང་དངོས་གནས་དེའི་ངོས་ནས་བསམ་བློ་ཅིག་བཏང་པ་ཡིན་ན་དེ་འདྲ་ཡིན་སྲིད་ཀྱི་མ་རེད་བསམ་པ་ཅིག་བྱས་ཙང་དེ་རིང་དྲི་བ་དེ་དུ་བརྒྱུད་ནས་ངས་ཡང་དེ་གསལ་བཤད་ཏོག་ཙམ་ནས་ཞུ་ཡ་ཡིན། དེ་གནད་འགག་དེ་དེ་འདྲའི་གི་ག་གལ་ཆེ་རེད་མི་འདུག་ད་ལྟ་དཔེར་ན་ང་ཚོས་ཤེས་རྟོགས་བྱུང་བསྡད་ཡ་ནང་ལོགས་ལ་ཡ་རྒན་ལགས་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་སྔ་ཕྱི་ལུགས་ཀྱི་ཐོག་ནས་ཞི་གནས་དང་དེ་འདྲའི་ཐོག་ལ་ཡ་སྒོམ་དང་དེ་འདྲའི་ཐོག་ལ་ཡ་ག་རེ་གསུང་སྲོལ་ཡོད་རེད། དེ་གས་དེ་ཉམས་ཞིབ་བྱེད་ཤོག་ཨ་ཟེར་བཀའ་ཕེབས་པ་ཅིག་ང་ཚོ་དེ་འདྲའི་ཅིག་ཤེས་རྟོགས་བྱུང་སོང་། དེ་དངོས་བདེན་རེད་པས་ལོ། རེད། ཡིད་བཞིན་ནོར་བུས་ངས་ན་ནིང་2013ལོ་ལ་ད་ལྟ་དབུ་མའི་ལྟ་སྒོམ་དང་ཚན་རིག་རྣམ་བཤད་དེ་བྲིས་ཚར་ནས་ཡར་ཕུལ་བ་ཡིན། སྐབས་དེ་དུས་ད་སྐུ་ངོ་པད་མ་ཆོས་འབྱོར་གྱིས་སྐུ་སྒེར་ལ་ཡར་ཞུས། ཨ་ནི་དེའི་བརྒྱུད་ནས་ཡར་མཇལ་ཁ་ཞུ་ཡ་རག་རེད། དེ་མཇལ་ཁ་དེ་དགོངས་དག་དེ་མཇལ་ཁ་དེ་རག་ཡོད་དུས་ག་ལ། སྐབས་དེ་དུས་སྐུ་མདུན་གྱིས་ད་ལྟའི་བརྩམས་དེབ་དེ་ཞེ་དྲག་ཡག་པོ་བྱུང་ཤག་ད་མ་འོངས་པ་ལ་ཁྱོད་རང་གིས་ད་ལྟ་གསང་བ་འདུས་པ་དེ་གཞི་བཞག་བྱས་ནས་དེའི་ཐོག་ལ་ཆོས་ལུགས་གཞན་གྱི་ལྟ་བ་དེ་འདྲ་སྣོན་པ་རྒྱག་ནས་ཅིག་བྲིས་དང་ན་ཡག་པོ་ཡོད་རེད་བྱས་ནས་དེ་འདྲ་གསུངས་པ་རེད། དེ་གསུངས་ཡོང་དུས་ག་ལ། བླ་མ་ཡིད་བཞིན་ནོར་བུའི་བཀའ་བཞིན་ད་ན་ནིང་རྡོ་རྗེ་གདན་གསུང་ཆོས་སྐབས་ལ་རེད། ངས་དེབ་དེ་བྲིས་ཚར་བ་བྱས་ནས། ཨ་ནི་གཙོ་བོ་གསང་བ་འདུས་པ་བྱས། དེའི་གི་འགྲེལ་པ་རྗེ་ཙོང་ཁ་པའི་རིམ་ལྔ་གསལ་སྒྲོན་དེ་གཞི་ལ་བཞག་དེ་ནས་དེ་ལས་སྤྲོས་ཏེ་ཨ་ནི་ཧིན་དུ་ལུགས་ཀྱི་མུ་སྟེགས་པའི་གཙོ་བོ་ད་ལྷ་དབང་ཕྱུག་ནང་ལོགས་ལ་ད་གཉིས་མེད་ལུགས་ཀྱི་ལྟ་བ་དེ་དེའི་ཁ་ལ་བསྣན་ནས། དེའི་ཁ་ལ་ནམ་རྒྱུན་སྐུ་མདུན་གྱི་ད་ཚན་རིག་གི་སྡེ་ཚན་ནང་ལོགས་ནང་ཆོས་དེ་དང་འབྲེལ་གཏུག་བྱས་བསྡད་ས་གཙོ་བོ་དེ་Quantum Mechanics དེ་ཆགས་དུས་སྐབས་ལ་དེའི་གི་ཚན་པ་གསུམ་བྱས་ནས་བྲིས་ནས་སྐུ་མདུན་ལ་ཡར་ཕུལ་བ་ཡིན། གཅིག་དེ་རེད། གཉིས་པའི་ཆ་ལ་ན་ནིང་ང་ཚོའི་ཚན་རིག་དང་ལྟ་གྲུབ་སྐུ་མདུན་གྲུ་ཁ་མ་དེ་རེད། ཕོ་བྲང་ནང་ལ་ཚོགས་འདུ་ཅིག་སྐབས་ལ་རེད། སྐབས་དེ་དུས་ང་ཚོའི་ཚོགས་འདུ་སྐབས་ལ་དགེ་བཤེས་མང་པོ་བྱོན་རེད། སྐུ་མདུན་གྱིས་ཐད་ཀར་རང་ང་ལ་དེ་དྲི་བ་ཐེངས་མ་གཉིས་གནང་སོང་། གཅིག་དེ་ད་ལྟ་སིག་ཆོས་ལུགས་ཀྱི་སྟོན་པ། ཨ་ནི་ད་ལྟ་སིག་ཆོས་ལུགས་ཀྱི་ད་ལྟ་ཁོ་ཡོད་ག་རེ་ཟ། གུ་རུ་ནཱ་ནག་ཨ་ནི་གུ་རུ་ནཱ་ནག་དེ་ཨ་ནི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཚེ་མེད་ཞི་བའི་གི་ད་བླ་མ་ཟེར་ན་འདྲ་སྟོན་པ་ཅིག་ལ་ངོས་འཛིན་བྱེད་སྲོལ་ཨེ་འདུག་ཟེར་ནས་སྐུ་མདུན་གྱིས་ཐད་ཀར་ང་ལ་དྲི་བ་གནང་ཡོང་གི་འདུག་དེ་འདྲའི་སྐུ་མདུན་གྱིས་དམིགས་སུ་བཀར་ནས་ང་ལ་དེ་འདྲའི་དྲི་བ་གནང་ཡག་གི་རྒྱབ་ལྗོངས་དེ། སྐུ་མདུན་གྱི་གནས་ཚུལ་དེ་ཚོ་མ་ཤེས་ཡ་རྩ་ནས་མ་རེད། ཡིན་ན་ཆོས་ལུགས་དེ་ཚོའི་ཐད་ལ་དོ་སྣང་བྱེད་ཤོག་གསུང་ཡག་གི་ངས་ཏན་ཏན་དེ་བརྡ་འདྲ་པོ་ཅིག་བཀའ་གནང་བ་འདྲ་པོ་ཞིག་མིན་འགྲོ་དྲན་ནས་བར་ལམ་ཨ་ནི་ང་དངོས་སུ་རང་མ་གི་ལ་པན་ཇབ་ཕྱིན། ཨ་ནི་སིག་ཁོ་རང་ཚོ་དགོན་པ་ལ་ཕྱིན་ནས་བདུན་ཕྲག་འགའ་ཤས་ཤིག་བསྡད་ནས་ཁོ་རང་ཚོའི་གི་སློབ་དཔོན་དེ་ཚོའི་མདུན་ནས་ཨ་ནི་ད་ལྟ་གུ་རུ་གུ་ར་ས་ཧིབ་དང་དེའི་ནང་གི་གནད་འགག་དེ་ཚོ་ཐོག་ལ་བཀའ་འདྲི་ཞུས་ཏོག་ཙམ་བྱས་ནས་སྦྱངས་ཏོག་ཙམ་བྱས་པ་ཡིན། དེའི་གཞུག་གུ་ད་ང་ཚོའི་ན་ཚ་དེ་གི་རྐྱེན་པས་མཇལ་ཁ་རག་མ་སོང་མ་གཏོགས་ད་གཞུག་གུ་སྐུ་མདུན་མཇལ་ཁ་ཅིག་རག་དུས་སྐབས་ལ་ངས་དེ་ཚང་མ་ཅིག་ཞུ་ཡག་གི་ཚང་མ་གྲ་སྒྲིག་ཡོད་བསྡད་པ། དེ་འདྲ་བྱེད་ཡག་གི་ཨ་ནི་རྒན་བཀྲ་ཤིས་ཡིན། བཀའ་ལན་རག་སོང་ང་། རྒན་ལགས་ཕར་ད་ལྟ་ཕ་གའི་སིག་གི་ཆོས་པ་ཚོ་ལ་མཇལ་བའི་གསུངས་རེད་བ། ལན་ཅིག་རྙེད་ཡོད་ན། ལན་དེ་འོང་རེད། ད་དེའི་སྐུ་མདུན་གྱི་ད་དྲི་བ་དེའི་གི་ལན་དེ་ད་ལྟ་ཡིན་ན་ད་སྐུ་མདུན་གལ་སྲིད་ང་བསྐྱར་དུ་དྲི་བ་གནང་བ་ཡིན་ན། ད་ལན་དེ་ཆ་ཚང་ཅིག་ཡར་ཕུལ་ཡག་གི་གྲ་སྒྲིག་དུ་མ་སོང་ཆ་ཚང་ཡོད་བསྡད་པ་ཅིག་ཡིན་ན། ད་དེ་རྒྱབ་ལྗོངས་ནས་ཡང་ཁོ་དེ་ཅིག་དགོས་རེད་བ། ད་དེ་ ཁོ་རང་ཚོའི་གྲུབ་མཐའ་བྱུང་སྟངས་དང་ལྟ་གྲུབ་ནང་ལྟ་གྲུབ་ཟེར་ན་འདྲ་ཆོས་ལུགས་དེ་ཐོག་མ་ག་འདྲས་སེ་གུ་རུ་ནཱ་ནག་ག་ཚད་ཞིག་བསྐྲུན་ཡོད་མེད། ཁོ་རང་བསྐྲུན་དུས་སྐབས་ལ་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ག་རེ་བཞག་ཡོད་མེད། ད་དེ་ཡང་ཧིན་དུ་དང་ཁ་ཆེ་གཉིས་ཀ་དང་འབྲེལ་བ་ཆེན་པོ་ཡོད་བསྡད་རྒྱུ་གི་མཚམས་ཅིག་འཁེལ་བསྡད་ཡོད་རེད། ད་དེ་གས་དེ་ཞུ་གུ་མཇལ་ཁ་ཅིག་སྐབས་ལ་ཞིབ་ཚགས་པོ་ཅིག་ཞུ་དགོས་དྲན་ཏེ། ལགས་སོ། ད་དེ་ནས་རྒན་བསོད་ནམས་དབང་ཕྱུག་ལགས། ད་ལྟ་ཧིན་དུ་གི་སྔགས་ཆེན་དེ་འདྲས་མཇལ་ཤག་དེ་འདྲས་ང་ཚོ་མཇལ་སོང་། སྐུ་པར་འདྲས་མཇལ་སོང་། དེ་དུས་ག་རེ་ཞིབ་འཇུག་གནང་ཡོད་ན་ལགས། རེད། ང་ཤི་ཏུང་ཟླ་གཉིས་ཕ་གི་དེ་རི་ཤི་ཀེཤ་ཟེར་གི་རེད། དེ་ནས་ཧིན་དུ་གི་ད་སྒོམ་རྒྱག་མཁན་དྲང་སྲོང་དང་ཚོ་རེད་མང་པོ་ཅིག་ཧི་མ་ལ་ཡའི་རི་གི་རྒྱུད་དང་། དེ་ནས་རི་ཤི་ཀེཤ་གི་གངས་ཀྱི་ཤིང་ནགས་ཀྱི་གསེང་དང་རི་གི་སྦུག་ལ་སྒོམ་རྒྱག་མཁན་གྱི་ཁོང་ཚོ་དགའ་རོགས་ཡོད་ཚད་འདུག་ང་ཡིན་ན་གཅིག་གི་མདུན་ལ་འགྲོ་ཡིན། ཧ་ཅང་གི་རི་གི་སྦུག་སྦུག་ལ་ཡང་འགྲོ་དུས་ག་ནི་ཁོ་ནམ་རྒྱུན་ཁོ་རང་སྒོམ་རྒྱག་ས་དེ་རྦད་དེ་བྲག་ཕུག་ཅིག་གི་གཏིང་ལ་ཡང་འཛུལ་ནས་སྒོམ་རྒྱག་ནས་བསྡད་ཀྱི་འདུག་ང་འགྲོ་དམིགས་གཙོ་བོ་དེ་ཁོང་ཚོའི་གི་ནམ་རྒྱུན་ད་བཤད་ཡ་དེ་ཉམས་ལེན་གཙོ་བོ་དེ་ཀུན་ད་ལི་ནི་བྱེད་ཀྱི་ཡོད་གསུང་གི་ཡོད་རེད། ཀུན་ད་ལི་ནི་ཟེར་དེ་གཏུམ་མོ་ཉམས་ལེན་དེ་རེད། ང་ཆེད་དུ་མངགས་ནས་དེའི་སྐད་ཆ་དྲི་ག་འགྲོ་ཡི་ག་འདྲ་ཡོད་ན་མེད་ན་དྲིས་ཡི་གེ་འགྲོ་དེ་བྱས་པ་ཡིན། ཁོ་རང་མཉམ་དུ་ལ་བྲག་ཕུག་ནང་ལ་ཡང་འཛུལ་ནས་སྒོམ་རྒྱག་ལ་བསྡད་པ་ཡིན། ཧ་ཅང་གི་དེ་འདུག་ཕྱོགས་གཅིག་ནས་བཤད་ན་ནི་ཡོངས་འཕྲོག་པ་ཞིག་འདུག་དངོས་གནས་བྲག་ཕུག་དེའི་ནང་ལ་སྤྱིར་བཏང་ལ་གཙང་མ་ཞིག་བཟོས་འདུག་ཨ་ནི་ཅ་ལག་མི་སེར་གས་མི་འདུག་སྟོང་པ་འདྲ་བོ་རེད་ཤག་ཨ་ནི་དེའི་ནང་ལ་བཏང་ནས་འོད་རྩ་ནས་ཕོག་མ་ཆོག་ཡས་བཟོས་འདུག་ཕྱི་ལོགས་ནས་འོད་ཕོག་པ་ཡིན་ན་ཏིང་ངེ་འཛིན་སྐྱེ་ཡ་ལ་གནོད་ཀྱི་རེད་ཟེར་ནས་གང་ལྟར་མི་ནག་ནག་ཁུང་ནག་ཆ་ནང་ལ་བསྡད་ནས་སྒོམ་རྒྱག་དགོས་འདུག་ང་ཁོ་རང་མཉམ་དུ་ལ་སྒོམ་རྒྱག་ནས་ཕལ་ཆེར་ཆུ་ཚོད་1་ཡ་ཡི་བཟོ་ཟིན་ནས་བསྡད་པ་ཡིན། ཨི་ཀར་སེམས་ནང་ལོགས་ལ་ཐེ་ཚོམ་འདྲ་འདུག་ད་ང་ཚོའི་ནག་ཁུང་ནག་རྐྱང་རེད། ད་ཁོ་ནི་ཧིན་དུ་གི་བླ་མ་སཱ་དྷུ་བྷ་བ་འདྲ་བོ་དེ་འདྲ་ཅིག་རེད་ད། དེ་མཉམ་དུ་སྒོམ་རྒྱག་བསྡད་དུས་ང་ཅིག་ཟུར་གཅིག་ནས་སྤྲོ་སྣང་འདྲ་ཡོང་སྟེ་སྐྲག་ང་ཚོ་ཞེད་སྣང་འདྲ་བོ་ཁྱད་མཚར་ཞིག་འདུག་ཕྱོགས་གཅིག་ནས་ཡང་དེ་ད་སོ་སོའི་མི་ཚེ་ནང་ལོགས་ལ་དངོས་གནས་མུ་སྟེགས་པའི་གི་སློབ་དཔོན་འདི་འདྲ་ཅིག་དང་མདུན་ལ་ཡ་ད་བྲག་ཕུག་ཆེན་པོ་ཅིག་ནང་ལ་སྒོམ་མཉམ་དུ་རྒྱག་ཡ་དེ་མི་སེར་འདྲ་བོ་ཅིག་ཡིན་གྱི་རེད་བསམ་པ་དེ་འདྲ་ཞིག་འདུག་ཡིན་ན་ངས་ཁོ་ལ་གནས་ཚུལ་ཅིག་ག་རེ་མཐོང་ཟེར་ན། བྲག་ཕུག་དེ་ནང་ལ་དཔེ་གྲང་མོ་འདུག་སྦུག་དེ་ལ། ཨ་ནི་ངས་ཞུ་ང་གཉིས་མཚམས་བཞག་འགྲོ་བྱེད་དུས་ག་ནས་ངས་ཁོ་རང་ལག་པ་ཆག་ཡོད་དུས་ག་ལ་པུས་མོ་ས་ཞིག་ཏུ་ཁོ་རང་གི་ཧ་པའི་ཆུང་ཆུང་ཙམ་མ་གཏོགས་གས་ཡོད་མ་རེད། ཚང་མ་ཁོ་རང་དམར་ར་བ་འདྲ་བོ་རེད། ཡིན་ན་ཁོའི་གཟུགས་པོ་དེ་དང་དུས་པའི་དྲོད་ས་ས་འདྲ་བོ་ཞིག་བསྡད་འདུག་དེ་ངས་དམིགས་བསལ་ཁོ་ཤི་ཏུང་ཁོ་རང་གི་གཏུམ་མོ་འགྲུབ་མེད་ཟེར་གྱི་འདུག་ངས་སྐད་ཆ་དྲིས་པའི་དེ་ཁོ་འགྲུབ་མེད་ཟེར་གྱི་འདུག་ཅི་ཞེ་ན་ང་ཚོ་བོད་པའི་གི་གཤིས་ཀ་ནང་བཞིན་གྱི་ཡོད་ན་མེད་མདོག་མདོག་བྱེད་ཡ་གི་ཁེངས་སྐྱུང་པ་ཟེར་ཞུ་རེད། དེ་ཡིན་མིན་མི་ཤེས། གང་ལྟར་ལུས་ཀྱི་རྣམ་འགྱུར་དེ་ཏོག་ཙམ་ཅིག་ང་རང་ཚོར་སྣང་དེ་མ་འདྲ་བ་འདྲ་བོ་ཅིག་ཡ་མཚན་འདྲ་བོ་ཅིག་བྱུང་སོང་། ད་དེ་འདྲ་དེ་འདྲ་འདུག་ག་ད་སྐད་གྲགས་ཞུ། ད་དེ་འདྲ་དེ་ཧི་མ་ལ་ཡའི་རི་རྒྱུད་ནས་དཔེ་མང་པོ་ཡོད་ཟེར་གྱི་འདུག་ང་ཚོ་བསམ་པ་ལ་ཞིབ་འཇུག་ཅིག་བྱས་ནས་གཏུམ་མོ་ཉམས་ལེན་དངོས་གནས་སྒྲུབ་ཚར་མཁན། ཨ་ནི་དེ་འདྲའི་གི་གནམ་གཤིས་གྲང་ས་དེ་འདྲ་ལ་དམིགས་བསལ་བསྡད་ཐུབ་མཁན་དེ་འདྲ་ཡོད་ན། ཨ་ནི་ཡང་གཞུག་གུ་བླ་མ་རིན་པོ་ཆེ་མཇལ་དུས་སྐབས་ལ་དམིགས་བསལ་ཞུ་ཡས་ཀྱི་ཡོད་རེད་འདྲ་པོ་དེ་འདྲ་ཅིག་དྲན་སོང་སྟེ། ད་ལྟ་ན་རི་ཤི་ཀེ་ཤི་ལ་ང་དེ་བླ་མ་གཅིག་མ་གཏོགས་དེ་འདྲའི་གི་སྒོམ་རྒྱག་བསྡད་མཁན་གཅིག་ལ་མ་གཏོགས་མཇལ་ཁ་གཅིག་མ་གཏོགས་རག་མ་སོང་། དེ་འདྲས་ཀྱི་ཉམས་ལེན་འདི་ང་ཚོ་ད་ལྟ་རྒན་ལགས་གསུངས་ནང་བཞིན། བོད་པའི་ནང་པའི་ནང་ལོགས་ལ་ཡང་དེ་འདྲས་ཐོན་མཁན་ཡོང་གི་ཡོད་རེད། ད་ཡིན་ན་གསུང་ཆོག་མ་ཆོག་ཟེར་ཡ་མང་པོ་ཞིག་འདུག་ཨང་། ད་ཆོས་ཕྱོགས་ཐོག་ནས་དེ་གནད་འགག་མང་པོ་ཞིག་ཡོད་ས་རེད། དེ་འདྲས་ག་ཚད་ཡོང་གི་ཡོད་ན། ང་ཚོ་ད་རོབ་རྩིས་རེད། ད་ང་ཚོ་མི་ཕལ་པ་གི་སྐད་ཆ་རང་རེད། ད་དེ་གས་དེ་ཤེས་ཀྱི་ཡོད་མ་རེད་པ། དེ་རྒན་བཀྲ་ཆོས་ལགས། སྤྱིར་བཏང་ང་ཚོ་ཆོས་བརྒྱུད་ཁག་ཚང་མའི་ནང་ལོགས་སྒྲུབ་ཁང་ཡོད་རེད། སྒྲུབ་ཁང་ནང་ལོགས་མཚམས་བསྡད་དེ་ངས་ཚོ་དེ་སྤྱིར་བཏང་ལོ་གསུམ་ཞག་གསུམ་བསྡད་ཡ་དེ་ད་མང་པོ་ཅིག་ད་ཁོ་རང་སྒྲིག་འཛུགས་བཟོ་འདྲ་པོ་ཆ་རྐྱེན་བཟོ་འདྲ་ཡོད་རེད། ད་དེ་མིན་གྱི་རྦད་དེ་ཁོ་རང་ལོ་10 15 20་མུ་མཐུད་ནས་ང་ཚོ་ཆོས་བརྒྱུད་ཁག་གི་སྒྲུབ་ཁང་དེ་གའི་ནང་ལ་བསྡད་དེ་ངས་ད་དེ་ཚོ་དེའི་དམིགས་ཡུལ་དེ་ཚེ་ཕྱི་མ་ལ་མ་གཏོགས་ཚེ་འདི་ལ་ཕྱི་ལོགས་ལ་མར་བཏོན་ནས་ནུབ་ཕྱོགས་པའི་གི་ཆེད་ལས་པ་དེ་ཚོ་ནང་བཞིན་བྱས་ནས་དེ་ནས་དེའི་འཛམ་བུ་གླིང་ནང་ལ་སྐད་གྲགས་བཟོ་ཡ་གཅིག་དང་། དེ་སོ་སོའི་སྤྱི་ཚོགས་ནང་ལ་མི་དམིགས་བསལ་གཅིག་གི་རྣམ་པ་སྟོན་ཡ་གི་ཆེད་དུ་གཅིག་བཟོ་བསྡད་ཡ་དེ་ང་ཚོའི་གི་དགོན་ཆེན་པ་ཚོ་ལ་དེ་ལྟ་བ་དེ་ཡོད་མ་རེད། མེད་དུས་ག་ལ་ཁོང་ཚོའི་ནང་གི་རྣལ་འབྱོར་དེ་ག་འདྲའི་ཚད་སླེབས་ཡོད་མེད་ང་ཚོ་ཕྱི་ལོགས་ནས་ཤེས་ཡ་དེ་དཔེ་ཁག་པོ་ཡོད་རེད། གཅིག་དེ་བྱས། གཉིས་པའི་ཆ་ལ་ད་ནང་ང་ཚོའི་འཛིན་གྲྭའི་གཅིག་པ་གཅིག་ནམ་རྒྱུན་དེ་རྡ་རམ་ས་ལ་རི་གི་རྩེ་ལ་ན་ནིང་སྔ་མ་ཁོ་ཞྭ་གྲྭ་བ་བསྡད་ཡོད། དེང་སང་མ་ན་ལི་གི་རི་གི་རྩེ་ལ་ཡོད་ཟེར་གྱི་འདུག་ཉེ་ཆར་ཁོ་འདི་ཚེ་ཕེབས་ངས་ཁོ་དེ་འདྲའི་སོ་སོ་ཅིག་སོ་སོ་ཅིག་ལ་གདན་འདྲེན་ཞུས། ང་གཉིས་སྐད་ཆ་བཤད་ནས་དཔེ་རྒྱུན་རིང་པོ་བསྡད་པ་ཡིན། སྐབས་དེ་དུས་ངས་གཏུམ་མོའི་ཉམས་ལེན་སྐོར་དེ་བཀའ་འདྲི་ཞུས། ཁོ་ལ་ག་འདྲ་ག་འདྲ་ཡོད་མེད་དང་། དེང་སང་དེ་གི་ཐོག་ལ་སྒོམ་ཉམས་ལེན་དེ་འདྲ་ཡག་པོ་འགྲོ་མཁན་སུ་སུ་ཡོད་མེད་སྐད་ཆ་དྲིས་དུས་སྐབས་ལ། དེ་རྡ་རམ་ས་ལ་རི་གི་རྩེ་ལ་དགེ་བཤེས་ཅིག་ཡོད་རེད། ཁོ་རང་རང་གིས་གསུངས་འདུག་ཁོང་ཚོའི་མཚམས་དེ་དུས་ཀ་ནས་ཕར་ཚུར་ཟེར་ཡིན། དགེ་བཤེས་དེ་ཁོ་རང་གཏུམ་མོ་ཉམས་ལེན་གྱི་ཚད་དེ་ཕལ་ཆེ་བ་འགྲུབ་ཚར་བའི་ཚོད་འདྲ་ཞིག་ཁོ་རང་རང་གིས་གསུང་གི་འདུག་ག་རེ་ཟེར་བ་ཡིན་ན་དེ་ལ་སྐབས་རེ་ཏོག་ཙམ་དཀའ་ངལ་འདུག་ག་རེ་ཟེར་ན་ཕར་སྐབས་རེ་ཚ་བ་ཆེན་པོ་ཞེ་པོ་རྒྱས་ནས་དེ་ནས་ཕར་རྦད་དེ་ཆུ་དེ་ག་གྲང་མོ་ཞེ་པོ་བྱས་ནས་དེ་ནས་རླན་པ་བྱས་ནས་དེའི་ལུས་ལ་གཏོར་རྒྱག་མ་བསྡད་ན་དཀའ་ངལ་དེ་འདྲ་འཕྲད་ཡོང་གི་འདུག་སྔོན་ཆད་རྡ་རམ་ས་ལ་གནམ་གཤིས་གྲང་མོ་དེ་འདྲ་རེད། བྱས་ཙང་ཁོ་རང་གིས་གསུངས་པ་ཡིན་ན་ཕལ་ཆེར་ད་གཏུམ་མོ་ཉམས་ལེན་གྱི་ཚད་དེ་དགའ་རབ་ཅིག་ཁོ་རང་འགྲུབ་ཚར་བ་ཅིག་ཏོག་ཙམ་བྱས་ན་དེ་འདྲ་གསུང་གི་འདུག་ཡིན་ན་དེ་ཁོ་རང་གིས་ཕྱི་ལོགས་ལ་མི་ལ་སྟོན་ཡ་འདྲ་པོ་དང་། བཀའ་འདྲི་ཞུ་མཁན་སླེབས་པ་ཡིན་ན་ཡང་དེ་ལ་ཅིག་གསལ་བཤད་འདྲ་པོ་དེ་འདྲ་བཤད་དེ་འདྲ་བཤད་མཁན་རྩ་ནས་མ་རེད་ཟེར་ནས། ཁོ་རང་རང་ང་དེ་འདྲ་གསུངས་སོང་། ལགས་སོ། ལགས་སོ། ང་ཚོ་ད་རྒན་ལགས་དུས་ཚོད་ཀྱི་རྐྱེན་པས་ལན་འདེབས་མཚམས་འཇོག་ཞུ་གི། ཨ་ནི་རྒན་ལགས་ཀྱི་རིག་གནས་ནང་འདྲེན་གྱི་ལས་གཞི་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་ཆོག་ཡ་ཅིག་རེད་འདུག་ད་འདི་མ་འོངས་པ་ལས་དོན་མང་པོ་ཞིག་བརྩམས་ན་ཡང་འདི་གས་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།